ལགས། དེ་འདྲའི་ཞེ་མདོག་ལ་ངས་ཁྱེད་རང་བསྟན་བཤིག་ཞུས་པ་ཡིན། ཧ། བསྟན་བཤིག་དེ་འདྲས་བསྐུལ་ནུས་འདུག་གས། རང་ད་ལྟ་བུ་མོ་སྨན་ཤར་དང་། ང་ཧྲང་ཧའེ་ཕྱི་ལུགས་གསོ་རིག་འགྲིམ་མྱོང་ཡོད་པའི་བུ་མོ་ཅིག་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རང་སྣང་གང་ཤར་བྱས་མིའི་མནའ་མར་འགྲོ་ཉེན་ཡོད་རེད་པས་ལགས། པཱ་ལགས། ངའི་སློབ་སྦྱོང་སྦྱངས་འབྲས་རང་བལྟས་བྱས་ཧྲང་ཧའེ་ཚོང་ཚོགས་སྨན་ཁང་གིས་ཟླ་རེའི་གླ་ཆ་སྒོར་མོ་100་ཙམ་སྤྲད་རེད། བྱས་ན་ལོ་ཡོང་བྱས་ག་ཆ་ག་པཱ་ལགས་ཁྱེད་རང་དྲན་ཚར་རེད་པ། ལོ་10འི་ནང་ལ། ང་ནང་ཉིན་ཐེངས་ག་ཚོད་ཐུག་ཡོད་རེད། བསྡོམས་པས་ཉི་མ་10་ཡང་ཟིན་མ་རེད། བུ་མོ་ང་ཆུང་དུས་ནས་ཨ་མ་མེད། སྙིང་ཉེ་བོ་པཱ་ལགས་ཁྱེད་རང་གཅིག་པོ་རེད་པ། ངའི་བུ་མོ། ད་མ་ངུ་ད། འདི་ཚོང་ཁང་རེད། མིས་མཐོང་ན་ཡག་པོ་ཡོད་མ་རེད་ད། ངུ། པཱ་ལགས། ང་ལས་ཀ་བྱེད་དགོས་ཡོད། ཁྱེད་རང་གིས་སྐུ་ངོ་མེ་ལར་ཅིག་ཞུས་དང་། ང་ཚོང་ཁང་ནང་བསྡད་རྗེས་ཁྱེད་རང་མཉམ་དུ་ཚོང་སྦྱང་འདོད་འདུག་ངས་ཕྱི་ལུགས་གསོ་རིག་སྦྱངས་པ་དེ་སྟོང་ཟད་བཏང་གི་མེད། ཀྲུང་ལུགས་ཆུང་དུས་ནས་ཁྱེད་རང་གིས་བསླབ་གནང་བྱུང་། ངས་ཚོང་རྒྱབ་སྟངས་ཤེས་སོང་ན་སོ་སོས་རང་མགོ་རང་ཐོན་བྱས་རྗེས་སྨན་ཁང་བཙུགས་ཆོག་རེད། ང་རང་ཚོ་ཝང་ཚང་སོ་སོའི་སྨན་ཁང་ཅིག་ཞའོ་ཧུང་། རང་འདི་སྒུག་སྡོད་ཨ། ངས་སྐུ་ངོ་ལ་ཞུ་ཚ་ག་ཕྱིན། འདི་ནས་མ་བྱུང་ན་ང་གང་རེ་མ་བྱེད་ལ། ལགས། ཝེ། ད་ག་སྡོད། ད་ག་སྡོད་ད། དཔེ་བསགས་ཤག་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 སྐད་ཅིག་རྒྱབ་ཅིག་མེ་ཤོར་འདུག་ག་འབྲུག་ནག་རི་བོའི་སྒང་བུ་མོ་སྡུག་ཅག་ཅིག་སྒོ་འགྲམ་དེར་སླེབས་ཤག་ཕེབས་དང་ཕེབས་དང་། འདི། འོ་ཙི་དངོས་གནས་རང་རེད་འདུག་ཝང་ཞའོ་ཧུང་། རང་ང་ཚོའི་ནང་ལ་ག་འདྲས་སླེབས་རེད། ངའི་པཱ་ལགས་ཝང་ཧྥུ་རེད། རང་། ཚོང་དཔོན་ཧྥུ་ལགས་བུ་མོ་རེད་པས། ང་ད་ལྟ་རང་ལ་མང་པོ་དེ་འདྲ་བཤད་ལོང་མེད། ཚིག་གཅིག་རང་ཡོད། རང་གི་འཁྲིས་ཀྱི་ཞབས་ཕྱི་དེ། མི་གཞན་དག་ལ། ང་ཚོ་འབྲུག་ནག་རི་བོ་ཐུག་མྱོང་ཡོད་པའི་སྐོར་དེ་མ་ཤོད་ཟེར་ལབ་ཨ། སུ་ཁོང་གི་ཞབས་ཕྱི་རེད། ང་ཁོང་གི་ཨ་ཞང་ཡིན། ཁ་ཚུམས། ཡ། རང་བློ་བདེ་པོ་བྱེད། གལ་སྲིད་ཁོས་མི་ལ་བཤད་ག་ཞིག་དང་ངས་ཁོའི་ཁ་ཏ་རེད་ཤག་འདི་རེད་འདི། ཝེ། རང་ང་ཚོའི་ནང་ལ་ག་ཅི་ག་ཡོང་པ། རང་མགྱོགས་ལྕམ་བསྡད་རྗེས་ཐེངས་མང་ལུང་རྟོགས་ནས་འགྲོ་ཉན་དེ་མ་རེད་པས། ཝེ། ད་བྱེད་དུས་རང་གི་མག་པ་དེ་ང་ཚོའི་ནང་ལ་ཡོང་མ་རེད་པ། ཝེ་ཝེ། སུན་མ་སོང་ད། རྗེས་མ་བཤད་ཆོག་རེད། ད་སྡོད། རང་སུ་ཡིན་པ། སྲས་སྐུ་ཞབས་ཀྱི་གཟིམ་ཁང་ནང་ལ་ག་འདྲས་ཡོང་པ། ཨ་མ། སྐད་ཆེན་པོ་འདི་འདྲ་བརྒྱབ་རྗེས་སུས་ཀྱིས་ཤེས་ཡོད། སྲས་སྐུ་ཞབས་བུ་མོ་འདི་སུ་རེད། རྐུ་མ་རྐུ་ག་ཡོང་པ་མ་རེད་པ། ཨོ། ཁོང་ངའི་དགའ་ཉེ་རེད། རྐུ་མ་མ་རེད། གྲོགས་མོ་ཨེ། བྱས་ན་སུའི་ནང་གི་སྲས་མོ་ཡིན་པ། ཁྱེད་རང་བཀའ་མོལ་གསུང་དུས་གཟབ་གཟབ་གནང་དགོས་རེད་ད། ངས་ཁྱེད་རང་ངོ་ཤེས་ཀྱི་མེད། དགའ་ཉེ་ག་འདྲས་ཆགས་པ་རེད། ཨ་ཅག་ལགས། ང་མེ་ཚང་སྨན་རྫས་ཚོང་ཁང་གི་ཚོང་དཔོན་ཝང་ཧྥུ་གི་བུ་མོ་ཡིན། ངའི་པཱ་ལགས་ཀྱིས་ཁྲིད་གནང་བྱུང་། ང་ད་གིན་གསང་སྤྱོད་འཚོལ་ག་ཡོང་རྗེས། ཕར་ལོག་རྩིས་བྱེད་དུས། སྒོ་ར་ཕྱེ་དྲགས་རྗེས་ལམ་ནོར་ཐེབས་ཤག་ཝང་ཧྥུ་གི་བུ་མོ་རེད་པས། རེད། མོ་རང་ཚོང་དཔོན་ཝང་ལགས་ཀྱི་བུ་མོ་རེད་ཤག་མིང་ལ་ཝང་ཞའོ་ཧུང་ཟེར་གི། ཚོང་དཔོན་ཧྥུ་ལགས་ཀྱི་བུ་མོ་ཕེབས་ཤག་ཟེར་གི། རེད། མོ་རང་ལམ་ནོར་ཐེབས་ཤག་ང་ལམ་ཁ་དྲི་ག་ཡོང་བ་རེད། ཝང་ཞའོ་ཧུང་། འདུག་ལྟ་དུས་ནས་རང་རྒྱལ་ཁམས་འགྲིམ་མྱོང་མི་འདུག་གཅེན་པོ་ངའི་རྩར་སླེབས། ང་དང་སྐད་ཆ་བཤད་ཚར་བའི་གཞུག་གུ་གྲོགས་པོ་ཆགས་ཚར་བ་རེད། རང་གིས་ད་ལྟ་ང་ལམ་ཁ་དྲིས་ཙང་ང་གཉིས་གྲོགས་པོ་ཆགས་ཚར་བ་རེད། རང་དངོས་གནས་ལམ་ཁ་ནོར་ཁྱད་བསད་བྱུང་ང་། གསང་སྤྱོད་འཚོལ་ག་སྲས་སྐུ་ཞབས་ཀྱི་གཟིམ་ཁང་ནང་སླེབས་རེད། འདི་མི་གང་བྱུང་མང་བྱུང་ཡོང་སའི་ས་ཆ་རེད་པས། རང་གི་པ་ཕ་ཝང་ཧྥུ་གིས་དེར་ཁྲིད་ཡོང་རྗེས། མེའི་གཟིམ་ཤག་གི་ལུགས་སྲོལ་ལ་མ་བྱུང་བས་ཨ། སྲས་སྐུ་ཞབས། མི་ག་ཡིན་དེ་ཡིན་མེད་དེ་ཚོ་ལམ་སང་ཡར་གནང་རྒྱུ་ཡོད་མ་རེད། ཤེས་སོང་ཨ་མ། ང་མཉམ་དུ་ཤོག་དོན་གྱིས་མར་ཐོན་ཡོང་དུས་ལག་རས་འཁྱེར་ཡ་བརྗེད་ཤག་ངས་ལེན་ག་ཕྱིན་ཆོག་ང་མཉམ་དུ་ཤོག་ད། ཁྲམ་པ་རང་ཡིན་ན། ངའི་ཆེད་དུ་ཚེ་གང་མནའ་མ་ལེན་གྱི་མེད་ཟེར་ག་བྱས་བུ་མོ་ཆེན་པོ་དེ་འདྲ་ག་ནས་བྱུང་བ་རེད། ལོ་10འི་གོང་ལ་རང་མི་ཚང་ལ་ཚོང་དཔོན་བྱེད་ག་ཡོང་དུས་ང་བཤད་པའི་སྐད་ཆ་དེ་ཚོ་དྲན་གྱི་འདུག་གས། ཨོ། དྲན་གྱི་ལ། དྲན་ན་དྲན་ཤག་རང་རྐང་པ་ཀྱོག་ཀྱོག་སོང་ཙང་ངས་སྙིང་རྗེ་བྱས་པ་ཡིན་མ་གཏོགས། ལོ་10འི་གོང་ལ་ངས་སྐུ་ངོ་ཉར་རོགས་ཞུ་མ་རེད། གལ་སྲིད་ཉི་མ་གཅིག་རང་གིས་དྲན་རྒྱུ་དགོས་པ་བྱས་མི་ཚང་ལ་འདིར་བཅས་སྐུ་ངོ་ལ་གནོད་བསྐྱལ་བ་ཡིན་ན། ང་ལིའུ་རུས་ཧྥང་ཞབས་འདྲེན་ཞུས་ནས་ཞུས་པ་རེད། ངས་རང་མེད་མི་མེད་བཟོ་གི་ཡིན། ཝང་ཧྥུ་གི་བུ་མོ། འདིར་ཚུར་ཤོག་ཨ་ཙི། ལྕམ་ཆུང་སྐུ་ཞབས། ཝང་ཧྥུ་ཟེར་ཡ་ལ། རང་ཧྲང་ཧའེ་ལ་གསོ་རིག་སྦྱངས་པ་རེད་ཟེར་གི། ལགས་རེད། དཀོན་པོ་རེད་ད། གསོ་རིག་སློབ་ཆེན་ལ་འགྲོ་བ་ལས་སླ་པོ་ཡོད་མ་རེད་ད། བུ་མོ་འདི་མཐོ་དམན་མ་ཤེས་པ་བྱས། ཁྱེད་རང་ལ་ཞུ་བ་ཕུལ་རྗེས། མི་ཚང་སྨན་ཁང་ལ་ལས་ཀ་འཚོལ་རོགས་ཟེར་གི། མ་གཞི་བྱས་ན་ཞུ་ཕོད་ཡ་མི་འདུག་གནང་ཁག་པོ་ཡོད་ན་གཡུག་བཞག་རོགས་གནང་། དེ་འདྲས་ཟེར་དགོས་མ་རེད། ལྟོས་དང་ཝང་ཧྥུ་རང་ལས་ཀ་བྱེད་ག་རྒྱུགས་ཤིག་ང་གཉིས་སྐད་ཆ་ཡག་པོ་བྱས་ཆོག་ལགས། ཕྱི་ལུགས་གསོ་རིག་གི་སློབ་ཆེན་སློབ་མ་ཅིག་ང་ཚོ་མི་ཚང་གི་སྨན་ཁང་ལ་ལས་ཀ་འཚོལ་ག་ཡོང་། འཕྲོ་བརླག་མ་རེད་པས། ངས་ཕྱི་ལུགས་གསོ་རིག་ཤེས་མ་ཚད། ཆུང་དུས་ནས་པཱ་ལགས་ཀྱིས་ང་ཡི་གེ་བསླབས་མྱོང་། སྔོ་སྨན་གྱི་སྤྱི་དོན་བསླབས་མ་ཚད་རྒྱུགས་སྡོམ་ཚད་རིམ་སྐོར་དང་ན་སྟངས་དང་སྦྱངས་མྱོང་ཡོད། ཐུགས་ཡིད་མ་ཆེས་པ་ཡིན་ན་ང་རྒྱུགས་བཏང་ན་འགྲིག་གི་རེད། ཡོང་ང་། ངས་རང་ལ་དྲིས་གོ། ཀྲུང་ལུགས་དང་ཕྱི་ལུགས་ག་གི་ཡག་གི་རེད། སྐུ་ངོ་མེ་ལགས། ལན་འདི་ངས་རྒྱབ་ཐུབ་མ་སོང་། ག་རེ། གལ་སྲིད་སྨན་བཅོས་འདི་དམག་བརྒྱབ་པ་ཆ་བཞག་ན། ཀྲུང་ལུགས་ཀྱིས་འཆམ་ཐབས་བྱེད་ཀྱི་རེད། བྱ་ཐབས་འདི་དོན་ལྔ་སྣོད་དྲུག་གི་ངོ་ལྐོག་མཉམ་རྒྱུ་རེད། ཕྱི་ལུགས་ཀྱིས་དམག་བརྒྱབ་རྗེས་གནད་དོན་མགྱོགས་པོ་ཐག་གཅོད་བྱེད་ཀྱི་རེད། ཡིན་ནའི། ག་གི་ཡག་ག་ཡོད་མེད་བཤད་དགོས་ཡོད་ན། ནད་པའི་ན་ཚ་ལྟ་རྒྱུ་རེད། ངས་ལྟ་སྟངས་བྱས་ན་འདི་གཉིས་ཡག་ཉེས་ལྟ་ཡག་དགོས་པ་མི་འདུག་ཀྲུང་ལུགས་ཡིན་ནའི་འདྲ་ཕྱི་ལུགས་ཡིན་ནའི་འདྲ་ཚང་མ་ནད་བཅོས་སྲོག་སྐྱོབ་བྱེད་རྒྱུའི་ཆེད་དུ་རེད། ཡིན་གཅིག་མཐོ་དམན་དབྱེ་དགོས་དོན་མི་འདུག་ཡག་པོ་བཤད་སོང་། ཨ་ཧྥུ། གསོལ་ཇ། སྡོད་དང་། ལགས་མེད། རང་སྡོད་ཟིན་སྡོད་དང་། ང་གཉིས་སྐད་ཆ་ཡག་པོ་བྱེད་དོ། ལགས། ག་རེ་ཡིན་པའི་ཁུལ་རེད། ལུགས་སྲོལ་མེད་པ་རང་རེད། སྐུ་ངོ་དང་འདྲ་འདྲ་བྱེད་ག་བྱེད། ཝང་ཧྥུ་ཟེར་མཁན་དེ་ཡག་ཉེས་མ་ཤེས་པ་རང་རེད། ཁོ་རའི་བུ་མོ་སྨན་ཁང་གི་ལས་ཀ་ཉར་རྩིས་བྱས། སྐུ་ངོ་གིས་མོ་ཚོང་དཔོན་བྱེད་རོགས་གསུང་དགོས་ཀྱི་མེད་འགྲོ། ཚོང་དཔོན་ལོ་10་ཙམ་བྱས་ཙང་སོ་སོ་སྦྱིན་བདག་ཡིན་གསུང་མེད་འགྲོ། ལྕམ་ཆུང་སྐུ་ཞབས། སྐུ་ངོས་ཀྱིས་ཁོ་མཐོང་དེ་འདྲས་བྱེད་ཡ་ག་རེ་རེད། དེ་ཁོས་སྐུ་ངོས་ཀྱི་ཚབ་བྱས་རི་ལ་ཐེངས་གཅིག་ཕྱིན་པ་ཙམ་རེད་པ། ཇག་པའི་ཚང་ལ་ཕྱིན་ནས་སྲས་སྐུ་ཞབས་ནི་ཁོ་རང་ངོ་མས་ཁྲིད་ཐུབ་ཡོད་མ་རེད། ད་དུང་སོ་སོ་ཞེད་བྱས་དྲན་པ་འཐོར། ས་འདྲེ་རང་རེད། མི་ཚོས་དམག་མི་བཀྱག་བྱས་ནང་ལ་བསྐྱལ་བ་རེད། ད་དུང་ང་ཚོའི་ནག་ཉེས་དངུལ་སྤྲད་པ་རེད། བྱས་ཙང་ཅི། ལྕམ་ཆུང་སྐུ་ཞབས། ཁྱེད་རང་གིས་དངོས་གནས་སྐུ་ངོ་ལ་ཅིག་ཞུས་རྗེས། ཝང་ཞའོ་ཧུང་ཟེར་མཁན་དེ་ཁྱོན་ནས་ཉར་རྒྱུ་ཡོད་མ་རེད། ངས་བལྟས་ན་མོ་མི་ཡག་ཞིག་རེད་མི་འདུག་ད་གིན་སྒོ་རའི་ནང་ལ་ག་ས་ག་ལ་འགྲོ་གི། ད་དུང་སྲས་སྐུ་ཞབས་ཀྱི་གཟིམ་ཆུང་ནང་ལ་ཕྱིན་ཤག་ག་རེ། དྲང་པོ་བཤད་ན། ང་ཆུང་དུས་འཇར་པན་ལ་སློབ་སྦྱོང་ལ་ཕྱིན་པ་ཡིན། སྦྱང་ཡག་ཕྱི་ལུགས་གསོ་རིག་རེད། དངོས་གནས་ལ། ང་རྒྱལ་ནང་སླེབས་དུས། ཀྲུང་ལུགས་སྨན་རྫས་ལ་ཁྱོན་ནས་མཐོང་འདོད་ཀྱི་མེད། ད་དུང་པཱ་ལགས་ལ་མེ་ཚང་སྨན་ཁང་ཕྱི་ལུགས་ལ་བསྒྱུར་ཞུ་མྱོང་ཡོད། ཡིན་ནའི་པཱ་ལགས་ཀྱིས་མོས་མཐུན་གནང་མ་བྱུང་། ང་མེས་པོའི་ཕྱག་རྒྱུན་རྒྱུན་འཛིན་བྱེད་བཅུག་གནང་རྗེས། ང་རས་སྦྱངས་པའི་ཤེས་བྱ་བློས་གཏོང་མ་བྱེད་ཀ་མེད་བྱུང་། ལོ་དེ་གའི་འདུག་སེ་ཕྱིན་སོང་། ད་ཆ་ངས་ལོ་ཚོད་སླེབས་དུས། ཀྲུང་ལུགས་གསོ་རིག་གི་དགེ་མཚན་མངོན་གྱི། ཡིན་ནའི་ངའི་སེམས་ནང་ལ་ཕྱི་ལུགས་གསོ་རིག་གི་དགེ་མཚན་ཁྱོན་ནས་བརྗེད་ཀྱི་མི་འདུག་ད་གིན་རང་གིས་བཤད་པའི་གནས་ལུགས་དེ། ང་ལོ་50་སླེབས་དུས་གཞི་ནས་གོ་ཚོད་ཀྱི། ཡིན་ནའི་རང་འཇོན་ཐང་འདུག་ག་སྐུ་ངོ་མེ་ལགས། བསྔགས་བརྗོད་འདི་འདྲ་གནང་རིན་ཡོད་མ་རེད། ཡིན་ནའི་དོན་དག་ཅིག་ངས་གོ་ཚོད་མ་སོང་། རང་ལ་ཤེས་ཡོན་འདི་འདྲ་ཡོད་ནའི་ཧྲང་ཧའེ་ལ་མ་བསྡད་ཡ་ག་རེ་ཡིན་ན། ཨོ། འདི་འདྲས་རེད། ང་ལོ་10་མ་ཟིན་གོང་ནས་ཕ་ཡུལ་ནས་ཁ་བྲལ་བ་རེད། པཱ་ལགས་ལ་བུ་མོ་ང་གཅིག་གཅིག་པོ་རེད། ད་ལྟ་ཁོང་དགུང་ལོ་མཐོན་པོ་སོང་ཙང་། བྱས་ཙང་ཁོང་ཁྲིར་བསྡད་རྗེས་ཞབས་ཕྱི་ཞུ་འདོད་འདུག་ཝང་ཧྥུ་ལ་ཨབ་སོས་འདུག་ག་ཡིན་ནའི། གསོ་རིག་སློབ་ཆེན་གྱི་སློབ་མ་ཅིག་ང་ཚོ་འདིར་ཡོང་ན་ཁོས་ཅན་གྱིས་ཐབས་ཅིག་བྱས་མ་རེད་པས། གང་ལྟར་སྔ་དགོང་པཱ་ལགས་ཁྲིར་བསྡད་རྒྱུ་བྱུང་ན། ལས་ཀ་ག་རེ་བྱས་ནའི་ཁྱད་མི་འདུག་སྐུ་ངོས་ཁྱེད་རང་གིས་ང་ལས་ཀ་ཞིག་གནང་ན་ང་ལྟོ་ཕོགས་སྤྲད་པ་དང་ཁྱད་ཡོད་མ་རེད། ངས་བཀའ་དྲིན་ནམ་ཡང་མ་བརྗེད་པ་བྱེད་ཀྱི་ཡིན། དེ་འདྲས་ཟེར་དགོས་མ་རེད། རང་འཇོན་ཐང་ཅན་རེད། མཚན་ནས་གཉིད་ཡག་ཡོད་མ་རེད། ད་ལྟ་དུས་བབ་ཟང་ཟིང་སོང་ཙང་དམག་ལངས་ཆོག་ཆོག་རེད། ཕྱི་ལུགས་བརྒྱུད་རིམ་སྤྱོད་སྒོ་ཆེ་རུ་འགྲོ་གི་རེད་བསམ་གི། སྔོན་མ་ངའི་པཱ་ལགས་དགོངས་པ་རྫོགས་དུས། ང་མཆོད་ཁང་ནང་ལ་མནའ་སྐྱེལ་བཅུག་རྗེས། མེས་པོས་བཞག་པའི་ལུགས་སྲོལ་གཞིར་བཟུང་མེ་ཚང་སྨན་ཁང་གཉེར་སྐྱོང་བྱེད་དགོས་བྱུང་། བྱས་ཙང་ལོ་དེ་གའི་ནང་ལ་ཕྱི་ལུགས་ཀྱི་སྨན་རྫས་ཉོ་ཚོང་བྱེད་ཡག་མ་བྱུང་། ད་ཡིན་ན་འགྲིག་སོང་། རང་ལས་ཙང་མེ་ཚང་སྨན་ཁང་འདི་གཞི་ནས་ཀྲུང་ལུགས་ཕྱི་ལུགས་ཟུང་འབྲེལ་བྱེད་ཐུབ་སོང་། ཝེ། ང་ལྟར་བཅུག་ད། གཡུས་ཕིང་གི་རྒྱལ་རབས་དང་ཡུལ་མི་ཚོ། ཁྱེད་རང་ཚོ་སུ་སྙུང་གཞི་ཡོད་ནའི་ང་འཚོལ་ག་ཡོང་ན་འགྲིག་གི་རེད། ང་ཝང་ཞའོ་ཧུང་ཟེར་གྱི་ཡོད། ཧྲང་ཧའེ་ཕྱི་ལུགས་གསོ་རིག་སློབ་ཆེན་ལ་ཕྱིན་པ་ཡིན། ང་ཡང་གཡུས་ཕིང་མི་ཡིན། ལྷན་རྒྱས་ལ་སྨན་བཅོས་བྱེད་འདོད་ཡོད། བྱས་ཙང་བྱས་ཙང་འདི་ག་རེ་ཡོད་སོང་། ཨ་ཧྥོ། ལིན་ཀྲོའུ་ཡིན་པའི་ཕྱི་ལུགས་ཀྱི་བུད་མེད་ཨེམ་ཆི་དེ་ཁང་པར་ཐོན་ཨ། ང་ཚོའི་ནང་ལ་བསྡད་མཁན་རེད་པས། རེད། མོ་རང་པ་ཕ་ཝང་ཧྥུ་མ་རེད་པས། པ་ཕའི་ཕ་གིར་བསྡད་བཅུག་ན། ཡོང་གི་མ་རེད། ཝང་ཧྥུ་སྡོད་ས་སྨན་ཁང་སྒོ་རའི་རྒྱབ་ལ་རེད། སྒོ་ར་དེའི་ནང་ལ་ལས་མི་མང་པོ་བསྡད་མཁན་ཡོད་རེད། ཨ་ཧྥོ། ང་ཚོས་གདན་དྲངས་པའི་ཨེམ་ཆི་བུ་མོ་དེ་མི་ཚང་ལ་ཐོབ་དཀའ་བའི་མི་སྣ་རེད། ང་ཚོས་ཡག་པོ་བྱེད་དགོས་རེད་ད། ངོ། རུས་ཧྥང་། རུས་ཧྥང་། སྐུ་ངོ། རུས་ཧྥང་། སྒོ་བྱང་བཀལ་བ་ད་ག་ལྟ་མཁན་མང་པོ་སླེབས་ཤག་འོ་རེད་རུའི་ཧྥུ། རང་ཅིག་ལྟ་བྱེད་ག་འགྲོ་གས། ང་ཚོའི་གསར་དུ་འདིར་དྲངས་པའི་བུད་མེད་ཨེམ་ཆི་འདིས་སྨན་བཅོས་ག་འདྲས་བྱེད་ཀྱི་འདུག་ཅིག་ལྟ་ག་རྒྱུགས་དང་། སྐུ་ངོ་ཐུགས་མཉེས་པོ་ཡོད་ནའི་རུའི་ཧྥུ་དགའ་ཚོར་སྐྱེ་གི་མི་འདུག་ག་རེ་བྱས་སོང་། ཝང་ཞའོ་ཧུང་ཉར་ཡག་ཐད་ལ་སྐུ་ངོ་གིས་དགོངས་པ་ཡག་པོ་བཞེས་ཨ་ཡོད། དེ་འདྲས་ཟེར་ཡ་ག་རེ། ཝང་ཧྥུ་ང་རང་ཚོའི་ནང་ལ་ཚོང་དཔོན་བྱས་རྗེས་ལོ་10་ཙམ་འགྲོ་གི་རེད། བུ་མོ་ཅིག་ཡོད་པ་ཁྱོན་ནས་གོ་མྱོང་མེད། ཐོབ་རྒྱག་གོ་རྒྱག་ཡོང་ཡ་ག་རེ་ཡིན་ན། ད་དུང་ཧྲང་ཧའེ་གསོ་རིག་སློབ་ཆེན་འགྲིམས་པ་རེད་ཟེར་གི། ཡིད་ཆེས་ཀྱི་རེད་པས། ཝང་ཧྥུ་ལ་ཡིད་ཆེས་མི་འདུག་གས། ཧ། མི་འདི་བླ་མ་དཀོན་མཆོག་ཞིག་ཡོད་རེད། ཡུས་ཕིང་ལ་སློབ་གྲྭ་ཆེན་མོར་འགྲོ་ཐུབ་མཁན་ཁྱེད་རང་མ་གཏོགས་གཞན་དག་སུ་ཡོད་རེད། ཁྱེད་རང་ལོག་ཕེབས་ཡ། མེས་པོའི་ཤུལ་བཞག་རྒྱུན་འཛིན་བྱེད་ཡ་ཆེད་དུ་རེད། མོ་རང་ག་རེ་བྱེད་མཁན་རེད། ཨོ། མོ་རང་གིས་སྲི་ཞུ་བྱེད་ཡ་ཆེད་དུ་ཡིན་ཟེར་གི། སྲི་ཞུ་ལ། བྱས་ན་མོ་རང་གིས་ཝང་ཧྥུ་ཧྲང་ཧའེ་ལ་མ་ཁྲིད་པ་ག་རེ་ཡིན་ན། ཁ་སང་ངས་བུ་མོ་དེ་མཐོང་བྱུང་། ག་འདྲས་བལྟས་ནས་མཐོང་འདོད་པ་ཁྱོན་ནས་མི་འདུག་སྐུ་ངོ། ཁྱེད་རང་གིས་དོན་དག་འདིའི་ཐད་ལ་དགོངས་པ་ཡག་པོ་བཞེས་མི་འདུག་ང་སོང་ཙང་མ་གནང་བ་ག་རེ་ཡིན་ན། ཧ། ཚོང་གི་དོན་དག་ལ་རང་ལ་སྐད་ཆ་དྲིས་ཀྱི་མེད་པ། ད་རེས་རང་ག་རེ་བྱས་སོང་། འདི་ཡང་ཚོང་གི་དོན་དག་མ་རེད་ད། བུ་མོ་སྨན་ཤར་ཅིག་མེ་ཚང་ལ་ཡོང་ཡག་འདི་ག་རེ་ཡིན་སོང་རེད། རུའི་ཧྥུ། རང་དོགས་པ་ཚ་དྲགས་ཀྱི། མོ་རང་ཝང་ཧྥུ་གི་བུ་མོ་རེད་ད། ག་ཡིན་འདི་ཡིན་མེད་པ་རེད་པས། དེ་རིང་ང་གཉིས་སྐད་ཆ་རྒྱུན་རིང་པོ་བཤད་པ་ཡིན། བུ་མོ་དེ་མཐོང་རྒྱུ་འདུག་ཨེམ་ཆི་ཡག་པོ་ཅིག་རེད་ཤག་ང་རང་ཚོ་མེ་ཚང་གི་སྨན་ཁང་དེ་ཡག་རུ་གཏང་དགོས་བྱུང་ན་མོ་རང་ལ་བསྟེན་རྒྱུ་རེད། བུ་མོ་དེ་ལྟ་ག་ཡོང་མཁན་མི་ཡི་བེད་ཁེངས་བསྡད་འདུག་བ། ན་ཚ་ལྟ་མཁན་འདུག་གས། ན་ཚ་ལྟ་མཁན་ཅིག་མི་འདུག་བུ་མོ་དེ་འདྲས་ལ་སུས་ཡིད་ཆེས་བྱེད་ཀྱི་རེད། ཚང་མས་གདོང་གདོང་བལྟས་བསྡད་ཀྱི། འདི་ཡང་ཁྱད་མཚར་བྱུང་། སྨན་ཁང་ནང་ལ་ཨེམ་ཆི་བྱེད་ཀྱི་ཡོད་པ་རེད། ང་ཚོའི་ནང་ལ་བལྟས། འདི་ང་ཚོའི་ནང་མི་ཆགས་མ་རེད་པས། རེད། དངོས་གནས་ཨ་ཁུ་ཧྥུ་ལགས་ཀྱི་བུ་མོ་རེད་པས། འདི་ངས་ནོར་སྲིད་མ་རེད། ཨ་ཁུ་ཧྥུ་ལགས་མི་བླ་མ་དཀོན་མཆོག་དེ་འདྲས་སོང་ཙང་ཁོ་གཉིས་ཁ་མཐུན་བྱས་ང་ཚོ་མགོ་སྐོར་བཏང་སྲིད་མ་རེད། སྲས་སྐུ་ཞབས། སྲས་སྐུ་ཞབས། ཨ་མ་ཧྥང་ལགས། ཁྱེད་རང་། ཝང་ཧྥུ་གི་བུ་མོས་བཤད་པ་དྲང་པོ་རེད་པས། དངོས་གནས་ལམ་ནོར་ཐེབས་པ་རེད་པས། ཨ་ཙི། ཁྱེད་རང་གིས་ད་དུང་གནས་ཚུལ་འདི་ངས་ཞུས་ཡོད་པས། ཁྱེད་རང་ཁ་སང་དབུ་བརྡབས་པ་ད་ག་རེད། མགྱོགས་ཕར་ལོག་ཐེབས་བྱས་ངལ་གསོ་ཡག་པོ་ཞིག་སྐྱོན་ཤོག་ཐུགས་ཁྲལ་གནང་མ་རེད། སྲས་སྐུ་ཞབས། ཁྱེད་རང་ཐུགས་སེམས་བཟང་པོ་དེ་འདྲས་རེད། མོ་རང་བུ་མོ་སོང་ཙང་སྙིང་རྗེ་གནང་གི་ཡོད་པས། སྲས་སྐུ་ཞབས། དེ་འདྲས་ང་བཀའ་མོལ་དྲང་པོ་གསུངས་དང་། མོ་རང་དེ་ཅ་ལག་རྐུ་ག་ཡོང་མ་རེད་པ། ཨ་ཙི། ཨ་མ་ཧྥང་ལགས། མོ་རང་དངོས་གནས་ལམ་ནོར་ཐེབས་ཤག་ཉི་མའི་གུང་ལ་ག་རེ་རྐུ་རེད། མ་གཞི་ནས་ངས་དེ་རྐུ་ཡག་གང་མེད་པ། བྱས་ན་གསུངས་དང་། མོ་རང་ལ་ཝང་ཞའོ་ཧུང་ཟེར་གྱི་ཡོད་པ་ག་འདྲས་སེ་མཁྱེན་བྱུང་། སྲས་སྐུ་ཞབས། ད་གིན་ངས་མོ་རང་ངོ་ཚ་ཡོང་བསམ་བྱས་ཐེར་འདོན་མེད། ཁྱེད་རང་གིས་གསུངས་དང་། མོ་རང་དེ་ག་རེ་བྱེད་ག་ཡོང་བ་རེད། རྒྱུས་ཁྱོན་ནས་མེད་པ། མོ་རང་མིང་ཁྱེད་རང་ལ་ག་རེ་བྱས་བྱས་བཤད་པ་རེད། ཨ་ཙི། མོ་རང་དངོས་གནས་ལམ་ནོར་ཐེབས་ཤག་ངས་མིང་སྐད་ཆ་དྲིས་པ་ཡིན། བྱས་ཙང་ང་བཤད་པ་རེད། དངོས་གནས་ཡིན། ཨ་ཞང་ལགས། ལགས། ཁྱེད་རང་ལྕམ་བགྲེས་པའི་ཞ་ཞང་ཡིན་པའི་ཁུལ་རེད། རྒན་རབས་རེད། སྐུ་ངོ་གིས་སྲས་སྐུ་ཞབས་མཉམ་དུ་བཞུགས་གསུང་ཡས་འདི་སྐུ་རྩེད་གནང་བྱས་བཞུགས་ཡས་མ་རེད། ག་ཡིན་དེ་ཡིན་མེད་པའི་བུ་མོ་དེ་འདྲས་ད་དུང་ཁང་པ་འདི་ནང་ལ་ཡོང་གི་འདུག་ན། ཁྱེད་རང་གིས་མར་ཕུད་གནང་ལ། ཁྱེད་རང་གིས་གསུངས་པ་ད་ག་རེད། ད་ག་རང་ཞུས་ཆོག་ཨ་མ་ཧྥང་ལགས། ཨ་མ་ཧྥང་ལགས། ཨ་མ་ཧྥང་ལགས། ང་ཁྱེད་རང་ལ་དོན་དག་ཞུ་ཡ་ཡོད། ང་ཁྲོམ་ལ་བཏང་རོགས་གནང་། ཁྲོམ་ལ་ཨེ། འདི་ག་པར་ཡོང་གི་རེད། སྐུ་ངོ་གིས་ཁ་སང་རང་ཟླ་བ་གསུམ་སྒོ་ནས་ཐོན་ཆོག་མི་ཡོང་གསུངས་སོང་། ང་ཡང་ཁྱེད་རང་བཏང་ནུས་མི་འདུག་ཨ། ཨ་མ་ཧྥང་ལགས། ང་ཆུང་དུས་ནས་ཁྱེད་རང་ངོ་མ་མཐོང་བྱས་ལོན་པ་རེད། ང་སྙིང་རྗེ་མི་འདུག་ལ། ང་སྦུག་ག་དེ་བྱས་ཤི་བ། ཁྱེད་རང་གིས་སྐུ་ངོ་ལ་སྙིང་རྗེ་ཏོག་ཙམ་གནང་དང་། ངས་སྙིང་རྗེ་བྱེད་སྲིད་ལ། ཁོང་གིས་ང་བཀག་མེད་ན་ང་དང་མུ་ཏང་སྔ་ས་ནས་གཉེན་སྒྲིག་བྱས་ཚར་བ་རེད། ད་ལྟའི་གནས་ཚུལ་འདི་ལྷག་མ་རེད། ངས་མུ་ཏང་ད་ལྟ་མ་རུང་ཟེར་ངས་ཁོས་སྡུག་བཏང་བྱས་བསྡད་ཡོད་རེད། ངས་མུ་ཏང་སྐྱབས་ཐུབ་ཐུབ་པོ་དང་ཉིན་ལྟར་སྡུག་བསྔལ་བྱས་བསྡད་ཀྱི་ཡོད། ཁྱེད་རང་ད་དུང་སྐྱེ་དམན་མོ་ རྒྱབ་ཡས་དགོངས་ཞུ་ཡོད་པས། སྲོག་དགོས་གནང་མི་འདུག་གས། ངས་ཁྱེད་རང་ལ་ཞུ། ཁྱེད་རང་གྲུབ་ནག་རི་ནས་ཕེབས་དུས་ཇག་པ་དང་ངན་འབྲེལ་བྱས་པའི་སྲོག་ཐོག་གི་ཉེས་པ་རེད་ད། སྐུ་ངོ་གིས་ཞོ་སྐྱོན་ག་མ་ཐེབས་ན། སྲས་སྐུ་ཞབས། སྐུ་ངོ་གིས་ཞལ་སྟོང་པ་ཞོ་སྐྱོན་པ་མ་རེད། ཁྱེད་རང་གི་ཆེད་དུ་ཁོང་གིས་ཚང་མ་བློས་གཏོང་གནང་གི། ཁྱེད་རང་གིས་བསྙེན་བཀུར་ཡག་པོ་ཞུ་དགོས་རེད། མ་རུང་ལ་གར་སྤྲད་ཅིག་ཞོ་སྐྱོན་པ་རེད། ཁྱེད་རང་གིས་གསུངས་ན་ད་འདི་ད་ཡར་སྤྲད་ཅིག་འགྲིག་ཡ་ཡོད་མ་རེད། ཁོང་གིས་མ་རུང་ལ་ཁང་པ་ཞིག་ཕུལ་རྗེས། ཁྱེད་རང་གི་སྲོག་བློས་གནང་བ་རེད། ཁང་པ་ག་གི་རེད། ཁང་པ་ག་གི་ལ་ཧ་ཤང་སྤྲོ་ཁང་རེད། དེ་ང་ཚོ་མེ་སིམ་ཤག་གི་ཁང་པ་ཡག་ཤོས་རེད་ད། ཧ་ཤང་སྤྲོ་ཁང་ཡིན། སྐུ་ངོ་གིས་ཁྱེད་རང་ལ་རྩིས་པ་ག་ཚོད་ཡོད་མ་རེད། ཁང་པ་དེ་ད་ཡང་རི་ནང་བཞིན་སྤུངས་ནས་ཉོ་ཐུབ་ཀྱི་མ་རེད། སྲས་སྐུ་ཞབས། ད་མུག་ཏཱ་ཞིག་ད་དགོངས་བྱས་མ་བཞུགས་ལ། དེ་ལས་སྐུ་ངོ་གི་ཞལ་ལ་གསན་བྱས། མི་ཚང་ཡག་གཅིག་གི་བུ་མོ་མནའ་མ་བཞེས་བྱས། མེ་ཚང་གི་རྒྱུན་མ་ཆད་པ་གནང་ཡས་དེ་དོན་ཆེན་རེད། ཧ་ཤང་སྤྲོ་ཁང་། ཅ་ལགས། ངས་ཁྱེད་རང་གང་ལྟར། ཧ་ཤང་སྤྲོ་ཁང་ནང་གི་ཆུ་པད་མ་དང་པད་རྩ་ཚང་མ་བཀོག་པ་ཡིན། ཁོ་རང་ནང་བེར་དུ་ཤིང་པད་མ་བསྒྲིགས་བཞག་ཡོད། གཅེན་པོ། གཅེན་པོ་རང་གི་ཨ་ཅག་ལ་དངོས་གནས་དཔེ་རང་གནང་གི་འདུག་ཆོ་མེད་པ། ངའི་སྐྱེ་དམན་ལ་ངས་བྱམས་པོ་མ་བྱས་ན་སུས་བྱེད་ཀྱི་རེད། མིང་ལ་མུ་ཏང་སི་ཏཱ་ཡོད་རེད། ཧ་ཧྭ་སི་ཏཱ་ཡོད་ན་དེ་འདྲས་བྱེད་མ་རེད། འོ་ཡ། སྤུན་གྲོགས་ཚོ་ཁག་པོ་བཟོས་སོང་། ཡ་ས་ཞུ། ཡ་ཤོག་མ་གཞི་ལགས། གཏམ་བཟང་འདུག་ང་ཚོས་ཡར་ཕུལ་བའི་ཇག་འདུལ་ཞུ་ཡིག་ལ་དམག་དཔོན་སྐུ་ངོ་མས་ཆོག་མཆན་གནང་བཞག་ད་དུང་དམག་ཕོགས་ད་ཡང་ཁྲི་10་སྤྲད་གནང་བཞག་ཡ། ཨ་མའི་རོ། དམག་དཔོན་ཆེན་མོའི་སྤྲེལ་པ་ལ། འབྲུག་ནག་རི་བོའི་ཇག་པ་འདུལ་བ་ཁྲི་10་ལས་མེད་པ་འདྲ། ཉུང་ཤོས་ལས་ཁྲི་20་གནང་མ་རེད། མ་གཞི་ལགས། ཞུ་ངེས་ལ་ཅིག་གཟིགས་གནང་དང་། དམག་དཔོན་ཆེན་མོ་བཏང་གནང་བའི་བང་ཆེན་འབྱོར་འབྱོར་ཡོད་པ་འདྲ། གར་ཆ་ག་ཡོང་ཉེ་རེད། དམག་སྲིད་ལས་དོན་ལ་བརྟག་དཔྱད་བྱེད་ཉེ་རེད་ས། འབྲུག་ནག་རི་བོ་ཕྱིན་མ་ཡོང་ངས། ཧོས། འབྲུག་ནག་རི་བོའི་ཇག་པ་དེ་ཚོ་ད་དངོས་གནས་ངའི་སྙིང་ནད་ཆགས་ཤག་མ་གཞི་ལགས། བང་ཆེན་གཡུས་ཕིང་སླེབས་པ་ཡིན་ན་འབྲུག་ནག་རི་བོ་ཕར་ཤོར་དེ་སངས་དགོས་བསམ་ནས་སངས་ཐུབ་ཨ་ཡོད་བསམ་གི། རྒྱག་པའི་ས་དབང་ངས་གོ་གསལ་པོ་ཤེས་རེད། འབྲུག་ནག་རི་བོའི་ཇག་པ་གཏོར་བདེན་པ་ཡིན། གཙང་མ་བཟོས་ཙང་ཡང་བསྐྱར་སླེབས་བྱས་ཐབས་ཤེས་མི་འདུག་ཟེར་གི་ཡིན། གང་ལྟར་དངོས་གནས་ལག་པར་རག་ཚར་བ་རེད། ཕར་ལེན་ཐུབ་མ་རེད། ཨོ་བ་བ། དམག་དཔོན་ཆེན་མོས་ང་རང་ཚོ་གཟེངས་བསྟོད་གནང་བའི་ཞུ་ཡིག་འདི་ཡི་གེ་ཆེ་ཙམ་བྱས་བྱས་བརྡ་ཁྱབ་བཟོས་བྱས་འཇོག་ཤོག་ངས་ལམ་སང་ཕྱིན་ཆོག་བང་ཆེན་ལ་ཁ་གཏད་བཅག་བདེ་པོ་རེད། ཡིན་ནའི་འབྲུག་ནག་རི་བོའི་ཇག་པ་འདུལ་མ་ཐུབ་ན་ང་སྐྱིད་པའི་ཉི་མ་ཤར་མི་འདུག་འབྲུག་ནག་རི་བོའི་ཇག་པ་འདུལ་ཡག་གི་ཐབས་ཤེས་རང་གིས་སྟོན་དགོས་ཡོད། འདི་ཨ། རང་གིས་ཁོ་ཚོའི་དཀྱིལ་ལ་ང་ཚོ་ཕན་ཐོགས་ཡོད་པའི་མི་བཏང་དགོས་རེད། འབྲུག་ནག་རི་བོའི་ཇག་པ་ཚང་མ་བྲག་རི་འདི་ནས་སྐྱེས་པ་ཡིན་གྱི་མ་རེད། ད་གོ་ཚོད་སོང་ངས། ངས་ཤེས་སོང་། ཆོག་མ་རེད། མ་བྱུང་ནས་རང་གནམ་འོག་གི་མཛེས་མ་ཨང་དང་པོ་དེ་རེད། འགྲོ། ངས་རང་ས་ཕྱིར་ཁྲིད་གོ། མར་ཕབ་ཤོག་ཤ་ཤི། འགྲོ། འདི་ག་པར་རེད། ཡར་འཛུལ་བ་ད་ག་ཤེས་ཀྱི་རེད། འགྲོ། དམག་སྤྱི་ལགས། ག་འདྲས་འདུག་དགའ་པོ་འདུག་ག་དམག་སྤྱི་ལགས། ཤིང་པད་མའི་མེ་ཏོག་མང་པོ་དེ་འདྲས་ག་ནས་བསྣམས་ཕེབས་པ། རང་གིས་ནམ་མཁའི་སྐར་མ་དགོས་ཡོད་ཟེར་ནས་དམག་སྤྱི་ངས་ཐབས་ཤེས་བཏང་བྱས་དགོས་ཀྱི་རེད། ངས་བཀའ་བཏང་དེ་རྗེས་ལ་གཡུས་ཕིང་ཡོངས་ཀྱི་ཤིང་པད་མའི་མེ་ཏོག་ཚང་མ་དེར་འཛོམས་ཤག་སྒོ་ར་དེ་དེ་ཤག་རབ་ད་ག་ཡིན། དེ་རིང་སྒྲུབ་ཟོག་བརྒྱབ་ཚར་སོང་། ངས་བཀའ་བཏང་བྱས་ཁང་པ་སྤོར་བཅུག་པ་ཡིན། དེ་རིང་ང་གཉིས་དེར་བསྡད་དོ། དེ་རིང་ནས་བཟུང་འདི་ང་རང་ཚོའི་ནང་རེད་ད། འགྲོ། པུར་ད་ཚ་འགྲོ། ཨ་ཙི། ཡ། དེ་དངུལ་ཅིག་ཡོད། རང་ཡག་པོ་བྱས་ཉོ་སྡོད་ཨ། སྒོར་མོ་10000། མང་ཅི་ལགས། ང་མིག་འཁྲུལ་པ་ཨེ་ཡིན། དེ་ཡ་མཚན་ཡག་ག་རེ་ཡོད་རེད། མང་པོ་དེ་འདྲས་ང་ཞུ་ནུས་མི་འདུག་ག་རེ་བྱེད་ཡ་དོ། ཤེས་མི་འདུག་མང་ཅི་ལགས། ཁྱེད་རང་གིས་ང་ཡག་པོ་ཞེ་དྲག་གནང་གི། ཡ། ངུས་ངུས་ངུས། མགྱོགས་ངུས་དང་། ངུས་རྗེས་ང་ལྟར་བཅུག་དང་། ངུས་ནི་སྙིང་རྗེ་འདུག་ལབ་ཙང་ངུས་རྗེས་དེ་ཉན་ཡིན་པས། དགའ་ན་ག་རེ་ངུ་ཡ་དོ། མ་རེད། མ་རེད། མང་ཅི་ལགས། ངས་ད་ཡང་མང་པོ་དེ་འདྲའི་ཁྱོན་མཐོང་མྱོང་མེད། ལོན་ན་10000་རེད་ད། ཁྱེད་རང་གིས་ང་ཡག་པོ་ཞེ་དྲག་གནང་གི། རང་ཉིད་སྲོལ་རྒྱུན་གྱི་ལུགས་མཐུན་ནང་མ་རེད། ངས་བྱམས་པ་མ་བྱས་ན་སུས་བྱམས་པ་བྱེད་ཀྱི་རེད་ཨ། མ་གཞི་ནས་རང་གི་ཁྱོ་ག་སྲོག་འབེན་ལ་བཙུགས་རྗེས་མི་ཚེ་སྐྱེལ་མཁན་གྱི་མི་རེད། མེ་མདའི་མདེའུ་གིས་མི་ངོ་ཤེས་ཀྱི་མ་རེད། གལ་སྲིད་ཉི་མ་གཅིག་ང་མེ་མདའ་ཐེབས་ན། རང་ཡུགས་མོ་ཆགས་རྗེས་འཚོ་བ་སྐྱེལ་ཡག་གི་དངུལ་ཏོག་ཙམ་དགོས་རེད་པ། ཨ་ཙི། མང་ཅི་ལགས་དེ་འདྲས་མ་གསུངས་དང་། ཁྱེད་རང་ཐུགས་སེམས་བཟང་པོ་སོང་ཙང་མི་ཚེ་གཅིག་མེ་མདའི་མདེའུ་ཕོག་མ་རེད། ད་ལྟ་ང་བསམ་དེ་འདྲས་བཏང་འདོད་མི་འདུག་ད་ཡང་འདི་གས་དང་། ཁང་པ་ཡག་པོ་དེ་འདྲས་ལ་མཛེས་མའི་སེམས་པ་མ་ཆགས་པ་ཡོང་སྲིད་ཀྱི་མ་རེད། མོ་དང་སེམས་ན་སྔ་ས་ནས་ཁྱེད་རང་ཡིན། རྒྱལ་མཚན་རང་རེད། དམག་སྤྱི་ངའི་མིག་ནང་ལ་ཐལ་ལ་ཁྱོན་འགྲོ་ས་མེད། རང་གི་སེམས་ནང་ང་ཡོད་དམ་མེད་ངས་ཧ་གོ་གི་རེད། ཡིན་ནའི་གལ་ཡོད་མ་རེད། ང་ཁོ་འཐུང་ཡག་ལ་དགའ་པོ་ཡོད། ཁོ་ཞིམ་པོ་ཅིག་འཐུང་དགོས་བྱུང་ན། མེ་ཆུང་ཆུང་ཞིག་བཏང་རྗེས་རྒྱུན་རིང་པོ་འདིར་འཁོར་རེད། དོན་དག་འདི་རང་གིས་ཡིན་གཅིག་རྩད་གཅོད་ཡག་པོ་བྱེད་ཤོག་ཁྱོན་ནས་མ་ནོར་ལ། བསམ་བློ་ག་རེ་བཏང་ཡོད། མགྱོགས་སུ་རྒྱུགས། ང་པཱ་ལགས་ཀྱིས་ནང་ནས་ཐོན་མ་བཅུག་ཙམ་མ་གཏོགས། ཤི་ངས་རང་ལ་རིག་མ་རེད། མགྱོགས་སུ་རྒྱུགས། ངས་བྱས་ན། མོ་ཡར་གནང་དགོས་མ་རེད། མོ་ད་ལྟ་མ་རུང་གི་མི་རེད་ད། ཡ། ངས་ཕྱིན་ཆོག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 ་སོང་ཤོག་ག་རེ་བྱས་སོང་། སྲས་སྐུ་ཞབས། དོན་དག་ཆེན་པོ་སྒྲུབ་གནང་གི་ཡོད་ན་བྲེལ་བ་མ་གནང་། ང་མར་བབས་ཐུབ་སོང་ན་ངས་མེ་མདའི་མདེའུ་བཀག་རོགས་ཞུ། སྤུན་གྲོགས་བཟང་པོ། གཅེན་པོ་ང་མི་ཚེ་འདི་སྤུན་གྲོགས་རང་ནང་བཞིན་ཡོད་པ་དེ་བློ་ཡིད་ཚིམས་སོང་། མ་སྨད་ཆུ་རེད་འདུག་གས། གཡུག་བཞག་ན། ཨ་ཞང་ལོག་སླེབས་སོང་ན་ཆུ་བདག་ཟེར་གྱི་ཡིན། ཉིན་ལྟར་ཁྱེད་རང་གིས་བཅུག་པ་ཡིན་ན་ག་པར་ཡོང་གི་རེད། འགྲིག་སོང་། རང་ངའི་སྤུན་གྲོགས་རེད། གཅུང་པོ་ཤ་མ་ཟ་མཁན་གྱི་གཅེན་པོ་ཡོད་རེད་པས། ཨ་ཞང་ལག་པ་ཁོབ་ཏུ་སོང་ཙང་དེ་ལས་ངས་བྱེད་འོ། ཡིན་ད། ཡུལ་མི་ལྷན་རྒྱས་ཞུ་རྒྱུ། སྙུང་གཞི་ཟེར་བ་ཡིན་ན་ཡར་ཕེབས་རོགས། ཟེར་བ་མེད་ན་དེར་རུབ་བྱས་མ་བཞུགས་ད། ང་ཨེམ་ཆི་ཡིན་མ་གཏོགས་ཁྲག་ཤེད་ཁྲམ་ཉན་ནི་མེད། ཁྱེད་རང་ཚོ་དེར་ང་གཟིགས་ཤོག་གར་དོ། ཡ། ཕྱི་ལུགས་ཟེར་ན་ག་རེ། ཕྱི་ལུགས་ཟེར་ན་ཕྱི་གླིང་བ་ན་ཚ་ལྟ་མཁན་རེད། འདི་ཡང་ཁྱད་མཚར་བྱུང་ང་། ཡུས་ཕིང་ལ་ཕྱི་གླིང་བ་ནི་ཡོད་མ་རེད། མེ་ཚང་སྨན་ཁང་གིས་ཕྱི་ལུགས་སྨན་པ་ཉར་ཆས་ག་རེ་བྱས་ཡིན་ན། ཚང་མ་ལོག་ཐལ། ལོག་ཐལ་ན། ངས་རང་བཤད་གོ། ཕྱི་ལུགས་དང་ཀྲུང་ལུགས་གཅིག་པུ་མ་རེད་ཟེར་གི། ཕྱི་གླིང་བ་གཟུགས་པོ་བེམ་པོ་རེད། ང་རང་ཚོ་དང་རིགས་གཅིག་པུ་མ་རེད། ན་ཚ་ང་ཚོ་དང་གཅིག་པུ་ན་གི་རེད་པས། ཨ་ཙི། ལྕམ་ཆུང་སྐུ་ཞབས་ཚོང་ཁང་ལ་ཕེབས་པའི་དཀའ་ངལ་ན་ཡ་ག་རེ་ཡོད་ན། རེ་བ། སྐྱབས་འཇུག་སྐུ་ཞབས། ངའི་རྗེས་ལ་ཡོང་བྱས་ག་རེ་བྱེད་ག་མི་མཐོང་ཡོང་བསམ་མི་འདུག་གས། མ་རེད་སྐྱབས་འཇུག་སྐུ་ཞབས། ང་ཁྱེད་རང་ལ་གསལ་བཤད་ཞུ་ཡ་ཡོད། གསལ་བཤད། ག་རེ་གསལ་བཤད། བུ་མོ་ཞིག་དང་ཆེན་པོ་དེ་འདྲ་ཆགས་ཤག་ད་དུང་ངའི་ཆེད་དུ་སྐྱུག་པ་བསྡད་ཡོད་ཟེར་གྱི་ཡོད་པས། ཁྲམ་པ། ལོ་བཅུའི་གོང་ལ་ངས་རང་ལ་ཡིད་ཆེས་བྱས་པ་རྦད་དེ་ནོར་ཤག་ཝང་ཧྥུ། ངས་རང་ལ་བཤད་ཡོད་ད། མེ་ཚང་ལ་ཧམ་པ་བྱེད་ཡག་ཞོག་ཤིག་དེ་འདྲའི་ག་པར་ལ། ག་པར་ཨེ། བུ་མོ་ཞིག་དང་རང་རོགས་པར་ཁྲིད་འདུག་ཁ་སང་ཇག་ཚང་འགྲོ་ཡ་དེ་ང་ནི་ངའི་ཆེད་དུ་རེད་བསམ་བྱུང་། ད་བྱེད་དུས་སྐུ་ངོ་གི་ཡིད་ཆེས་ཐོབ་ཡ་ཆེད་དུ་རེད་འདུག་རང་ཉོན་ཤིག་རང་གིས་རྩིས་ངན་པ་ག་རེ་རྒྱབ་དགོས་ནའི་གཉིད་ལམ་རེད། ཉི་མ་གསུམ་ནང་ཚུད་ལ་ངས་བུ་མོ་དེ་འདི་ནས་ཕུད་བཞག་རང་ལྟོས་ཤིག་ཡ། འདི། སྒོར་མོ་10000། སྒོར་མོ་10000་རེད་ད། ང་ལོ་8་སླེབས་དུས། ངའི་པ་ཕས་ད་ཡང་གཉིས་ཀྱི་ཆེད་དུ་ང་གཞན་ཁང་ནང་ལ་བཙོངས་པ་རེད། བར་དུ་འདི་ཡིན་ན། ད་ལྟ་ང་ད་ཡང་10000་ཡོད་པ་ཤེས་ན། འགྱོད་པའི་གླིང་ལ་སྐྱེ་གི་མ་རེད་པས། ངའི་སྙིང་གི་ནོར་བུ། རང་གི་ཡ་ནི་ང་ག་དུས་བསུ་ག་ཡོང་གི་རེད། ལྟོས་ད། ད་ལྟ་ང་ད་ཡང་10000་ཡོད་ད། ག་པར་སླེབས་པ་ཡིན་ནའི་ངས་རང་གསོ་མ་ཐུབ་མི་འདུག་ངའི་སྙིང་གི་ནོར་བུ། རང་གིས་ང་མགྱོགས་བསུ་ག་ཤོག་ད་ཡོང་འདུག་གས། ང་མ་རུང་གདོང་ཐོག་མ་ད་ག་ང་ཞེ་དྲག་ཞེད་ཀྱི། ལྕམ་སྐུ་ཞབས་ཁམས་བཟང་། ངས་ཞུ་གི་ཡོད་མི་དགོས། ང་ཁུ་སིམ་བྱས་ཏོག་ཞོག་ད། ལྕམ་སྐུ་ཞབས། ཕྱིར་ཐེབས་ཡིན་ན་དམག་སྤྱི་ལགས་ལ་སྙན་སེང་ཞུ་དགོས་རེད། དམག་སྤྱི་ལགས། ཞིང་ཆེན་གྱི་བང་ཆེན་ལ་དབུ་སྐོར་ཞུ་བར་ཐེན་ཡིན་གསུང་གི། ངས་ཁོང་ལ་ག་འདྲས་ཞུ་དགོས་རེད། དམག་སྤྱི་ལགས་བཀའ་མེད་ན་ཕྱིར་ཐེབས་ཆོག་མ་རེད། རང་གིས་ང་སྐད་ཆ་འདི་འདྲས་བཤད་ག་བྱས། ངས་དམག་སྤྱི་ལགས་ལ་རང་སྲོག་ཐོག་གཏོང་ཞུ། ང་ཁོང་གི་དམག་མི་ཡིན། ཤི་སྲོག་ལ་ཐུག་ནས་ཁྱེད་རང་བཏང་མེད། རང་ནི་དེ་འདྲའི་འགན་ལྗིད་མདོག་ལ། གྲོགས་པོ། ང་ཕྱི་ལ་ཡ་ཁ་ཐོག་ཏོག་ཙམ་ཉོ་ག་འགྲོ་གི་ཡིན། ལྕམ་སྐུ་ཞབས། དམག་སྤྱི་ལགས་བཀའ་ཡོད་རེད། ཁྱེད་རང་ཅ་ལག་ག་རེ་གཟིགས་དགོས་ཡོད་ནའི་ང་ཚོས་ཉོ་ག་ཤོག་གསུང་རོགས་གནང་། ང་ག་གེ་མི་དགོས། ཕྱིར་འགྲོ་འདོད་མི་འདུག་སྤོས་ཤག་སྤོས་ཤག་སྤོས་ཤག་མུ་ཏ་དང་མ་རུང་ད་དུང་ཁོའི་པ་ཕ་བྱས་ཚང་མ་ང་ཚོའི་ཧེ་ཤང་སྤྲོ་ཁང་ནང་སྤོས་ཤག་དངོས་གནས། ཡོང་། ཕྱིར་སྟབས་ཡག་སོང་། ཡ། ཝེ་ཝེ། ཝེ། ག་པར་འགྲོ་བ། དམག་སྲིད་གཞུང་དོན་ཁང་གི་སྒོ་རའི་ནང་བསྡད་ན། ང་མུ་ཏ་ག་འདྲས་ཐུག་རེད་ཨ། ཧེ་ཤང་སྤྲོ་ཁང་སླེབས་སོང་ན་སུས་ང་བཀག་ཐུབ་མ་རེད། བྱས་ནའི་ཡོང་མ་རེད། སྒོ་ཆེ་ཆུང་ཚང་མ་དཀྲུག་མཁན་གྱི་དམག་མི་བཞག་ཡོད་རེད་ད། སྒོ་སྲུང་མཁན་ལ་ང་ཞེད་ཀྱི་མི་འདུག་ཉི་མའི་སྒོ་ལ་ཨུ་ཚུགས་བྱས་འགྲོ་མཁན་ཡོད་རེད་པས། ཨོ། བྱས་ན་ང་དགོང་དག་འགྲོ་གི་ཡིན། དགོང་དག་ཧེ་ཤང་སྤྲོ་ཁང་ལ་ཕྱིན། དེ་ནས་མ་རུང་ཁོ་བསད། དེ་ནས་མུ་ཏ་ཚུར་ཕོག་ཡིན། ཨོ། མ་རུང་བསད་ན་མུ་ཏ་གསོན་པོ་ཚུར་ཕོག་ཐུབ་ཀྱི་རེད་པས། བྱས་ན། མ་རུང་ཁོའི་སྡུག་སྲོག་དེ་གནས་སྐབས་བཞག་རྒྱུ་རེད། མ་རུང་ནང་མེད་པའི་སྐབས་དང་བསྟུན་བྱས་མུ་ཏ་ཕོག་རྒྱུ་རེད། རེད། རང་ལ་དགོས་ཡ་འདི་མུ་ཏ་རེད། མ་རུང་བདག་འཛིན་དགོས་ཡ་གལ་ཡོད་མ་རེད། ཨོ། བྱས་ན་མ་རུང་ག་དུས་ནང་ལ་བསྡད་ཀྱི་མེད་པ། ཡང་བསྐྱར་སྐད་ཆ་དྲི་རྒྱུ་ད། མ་གཞི་ང་སེམས་ཞེ་དྲག་ཚ་བས། ཡིན་ནའི་ཉི་མ་གཅིག་གཉིས་སྡུག་རུས་བྱེད་ཐུབ་པ། ཡིན་གཅིག་འགྲོ་ཉན་པས། ཡིན་གཅིག་འགྲོ་ཡིན། ངས་མུ་ཏ་རྒྱབ་མ་ཐུབ་ན། ང་འཇིག་རྟེན་འདི་སྒང་ལ་ག་འདྲས་བསྡད་ཡོད་རེད། བྱས་ན་དེ་རིང་རྒྱུ། ཞིང་ཆེན་ནས་བང་ཆེན་ཁག་ཅིག་སླེབས་ཤག་མ་རུང་གི་མི་དེ་དོ་དགོང་ཁ་ལག་བཏང་མཁན་རེད་ཤག་ཏན་ཏན་ཧེ་ཤང་སྤྲོ་ཁང་ལ་བསྡད་ཀྱི་མ་རེད། ཡ་ཡ་ཡ། འགྲིག་ག་ཤག་རྩད་གཅོད་གསལ་པོ་ཞེ་དྲག་བྱས་འདུག་ཨ། ང་རང་གི་ཨ་ཞང་རེད་པ། ཡག་པོ་བྱུང་། ཧ། ད་དུང་ས་རུབ་ཀྱི་མི་འདུག་ཨ་ཙི། དངངས་སྐྲག་བྱས་ག་རེ་འདུག་ད་ལྟ་ཉིན་གུང་རེད་ད། འོ་རེད། མུ་ཏ་བརྒྱབ་ཚར་སོང་ན། ང་གཞིས་ཆགས་སའི་ས་ཆ་ཞིག་དགོས་རེད། རང་གིས་ང་རོགས་པ་བྱེད་དང་། ཡ། ཕྱི་ལུགས་ཨེམ་ཆི་ལགས། ཞོགས་ཀས་ནད་པ་ག་ཚོད་གཟིགས་གནང་པ། རང་ན་འདུག་གས། ངས་ལྟ་བྱེད་དགོས་པས། ང་ན་གི་མེད། ངས་ལན་ཞིག་སྐྱེལ་ག་ཡོང་པ་ཡིན། ཕྱག་མཛོད་ཧྥང་ལགས་ཀྱིས་ཁྱེད་རང་སྒོར་ནུབ་དེ་བཀོད་སྒྲིག་གནང་པ་མ་རེད་པས། མགྱོགས་པོ་གཟིགས་ག་ཐད། ནང་ལ་རྐུ་མ་སླེབས་འདུག་ག། རང་ངའི་ཁང་པའི་ནང་ག་རེ་བྱེད་ག་ཡོང་པ། མར་རྒྱུགས། མར་རྒྱུགས། ཡ་ཡ་ཡ། ང་རང་གཉིས་རྟེན་འབྲེལ་བྱས་ཚར་བའི་མི་རེད་ད། ཁང་པ་གཅིག་ནང་སྐད་ཆ་རང་བཤད་པ་ག་རེ་འདུག་ཨ། ཨ་ཙི། སུས་རང་དང་རྟེན་འབྲེལ་བྱས་པ་རེད། ཀྲུང་ནན་རི་བོའི་སྤུན་གྲོགས་ཚང་མས་དཔང་རྟགས་བྱེད་ཀྱི་རེད་ད། དུང་དུང་ཁས་ལེན་ཡིན་པས། ཨ་ཙི། ག་འདྲ་འདུག་ཨ། ང་ཚོའི་ཁང་པའི་ནང་བསྡད་ན། ཡར་ལོངས། ཡར་ལོངས་བྱས། རང་ག་པར་བསྡད་ཡོད། ངའི་ཉལ་ཁྲིར་རང་གིས་བསྡད་ཟེར་བས། བསྡད་དགོས་ན་ཕ་གིར་སྡོད་ཤོག། ཞེད་སྣང་ལ། སྐད་ཆ་ཡོད་ན་ཤོད། མེད་ན་འགྲོ་རོགས་གྱིས། ང་སྨན་ཁང་ནང་ད་དུང་ལས་ཀ་ཡོད། ཡ། ང་རང་ལག་རྟགས་སྐྱེལ་ག་ཡོང་པ་ཡིན། ཁང་པའི་ནང་བཞག་པ་ཡིན་ན་སྐད་སྙན་པོ་ཆོག་རེད། དགོང་དག་གཉིད་མ་ཁུག་གི་དུས་སྐྱོ་རོགས་ཡོང་གི་རེད་ད། དགོས་ཡ་མི་འདུག། ཁྱེར་རྒྱུགས། དགོས་ཡ་མེད་ན་གློད། འབུ་ཟེར་ཡ་ནི་ཡོད་མ་རེད། ང་ལ་དགོས་ཡ་མི་འདུག། འདི་ངས་ཆེད་མངགས་རང་ལ་ཟིན་པ་ཡིན། བཤད་ཚར་སོང་ངས། དོན་དག་མེད་ན་མགྱོགས་སུ་རྒྱུགས། མིས་མཐོང་པ་ཡིན་ན་རྙོག་དྲ་ལངས་རེད་ད། རང་དངོས་གནས་དྲན་ཤེས་བརྟན་པོ་ཁྱོན་ནས་མི་འདུག་ག། རང་གིས་ང་དེར་ཤོག་ཟེར་འདུག། ངས་ག་དུས་རང་ཤོག་ཟེར་འདུག། ཞོགས་ཀས་སྔ་མོ་ནས་ངའི་ཁང་པའི་ནང་ཡོང་ནས་དུས་ཚོད་བྱུང་ན་སྐད་ཆ་བྱེད་ཟེར་འདུག། ཨ་མ་ཧྥང་ལགས་ཀྱིས་རང་ཁང་པ་སྤྲད་བཞག་ཟེར་གི། ངས་གུས་གུས་ཞུམ་ཞུམ་བྱས་རང་སྐད་ཆ་བྱེད་ག་ཡོང་པ་ཡིན། རང་གིས་ང་རྒྱུགས་ཟེར་ག་ཟེར་རེད། ཡོང་ང་། ངས་རང་གསལ་བཤད་ཆོག། ཀྲུང་ནན་རི་བོའི་སྒང་གནས་ཚུལ་རང་གིས་མི་གཞན་དག་སུ་གང་ཅིར་མ་བཤད་རོགས། མིས་ཧ་གོ་བ་ཡིན་ན་ང་གཉིས་གཉིས་ཀ་ལ་ཕན་ཐོགས་མ་རེད། རེད། ང་གཉིས་གཉེན་སྒྲིག་བྱས་པ་དེ་ཕྱི་མིས་ཤེས་བཅུག་འདོད་མི་འདུག། ཞབས་འདྲེན་ཞུ་རོགས་རེད། ཡ། ད་ཡ་ག་རེ་འདུག། ངས་རང་ལ་བཤད་འོ། ངས་བལྟས་ན་རང་སྐྱེ་དམན་ཞིག་དང་ཁྱོན་ནས་རེད་མི་འདུག། ང་གཉིས་ཀྲུང་ནན་རི་བོར་དཀའ་སྡུག་མཉམ་མྱོང་བྱས་པའི་ངོ་ལ་བལྟས་རྗེས། ངས་རང་སྤུན་གྲོགས་ལ་བརྩི་གི་ཡོད། སྤུན་གྲོགས། ཁྱིམ་ཚང་འདིའི་ནང་དོན་དག་ཡོད་ན་ང་ཚོས། ངས་སྤུན་གྲོགས་ལ་རོགས་པ་མ་བྱས་ན་ཡོང་གི་མ་རེད། ང་རང་སྤུན་གྲོགས་མེད། རང་གི་ཨ་ཞང་རང་གི་སྤུན་གྲོགས་རེད། ཡ། མ་གཞི་ནས། ང་བུ་མོ་མེད་པ་ག་རེ་བྱས་སོང་། རང་བུ་མོ་ཐེབས་ཐོག་འདི་འདྲ་སོང་ཙང་དེ་ཚོ་ཤེས་ཀྱི་མ་རེད། ངའི་མོ་དང་རང་གིས་ཐུག་མྱོང་ཡོད་པས་ཨ། བུ་མོ་ས་དེ་ག་རེ་བཟོས་པ་རེད། ངས་རང་བཤད་འོ། བུ་མོ་ས་དེ་ཆུ་ནང་བཞིན་ཞིག་དགོས་རེད། ངའི་མོ་དང་ཆུ་ནང་བཞིན་ཞིག་ཡོད། འོ་དེ་བུ་མོ་ས་བུ་མོའི་ནང་གི་ཕུད་དེ་རེད། བཙོག་ཆུ་ནང་བཞིན་དེ། རང་བཙོག་ཆུ་ནང་བཞིན་ཡིན་འགྲོ། རང་གི་མོ་དང་ག་འདྲས་བཟོས་ནས་ང་དང་འབྲེལ་བ་མེད། ང་རང་དང་སྐད་ཆ་གང་ཡང་མི་འདུག། སེམས་ལ་ཞོག་ཨ། ང་རང་གཉིས་ཕན་ཚུན་ངོ་ཤེས་ཀྱི་ཡོད་མ་རེད། རྗེས་མ་ནས་འབྲེལ་བ་མེད་བཞིན་ད་མགྱོགས་སུ་རྒྱུགས། ཡོང་ང་། འོ་རེད། འདི་ངའི་ནང་རེད་ད། རང་ཡག་པོ་བྱས་ཉོན་ཞིག། དུས་ཚོད་ག་འདྲས་ཤིག་སླེབས་ནས། ངས་རང་ཕུད་རེད་མ་གཏོགས་རང་གིས་ང་ཕུད་ཡ་ཡོད་མ་རེད། ཡོང་ང་། བྱས་ན་ངས་ཕྱིན་གོ། ཨེ། ཨ་ལེ་ཀུ་ད། དོན་དག་གཙོ་བོ་བཤད་རྒྱུ་ཡིན། ཅོ་ཧེ་ལགས་ག་འདྲས་འདུག། ཀྲུང་ནན་རི་བོའི་སྤུན་གྲོགས་ཚོ་ད་ལྟ་ག་པར་ཡོད་རེད། ངས་ག་པར་འཚོལ་ག་ཕྱིན་ཡིན་རེད་ཨ། ང་གཉིས་འབྲེལ་བ་མེད་པ་ང་ག་རེ་ཡིན་ས་རེད་ཅོ་ལེ། ཝང་ཞའོ་ཧུང་། རང་བུ་མོ་གཅིག་གིས་ཞེ་དྲག་ཚ་པོ་དེ་འདྲ་བྱས་པ་ཡིན་ན་རྗེས་མ་མནའ་མ་ལེན་མཁན་རག་མ་རེད་ད། ང་མནའ་མ་ལེན་མཁན་ཡོད་མ་ཡོད་འདི་ངའི་དོན་དག་རེད། རང་ཇུས་གཏོགས་འདུག་གས། རང་ཕྱིན་པ་ཡིན་ན་ངས་སྐད་རྒྱབ་ཀྱི་ཡིན་ད། ཨ་མ་ཧྥང་ལགས་རང་བཅོལ་བཅུག། རང་ང་ཚོའི་ནང་སླེབས་ད་ག། ངའི་ཁང་པའི་ནང་ཡོང་ནས་ང་བསླུ་བྲིད་བྱས། ག་རེ་བྱེད་འོ་བསམ་བྱུང་ཨ། མི་བྱེད་ཚོ། ང་སྐད་རྒྱག་གི་ཡིན་ད། ཝེ། ཕྱག་མཛོད་ཧྥང་ལགས་སྐད་གཏོང་ཤིག། ང་། ཁ་སྡོད་ད། ཁྲ་པོ་ཧྲ་ཧྲི།